ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ང་ཚོ་ཀུན་གླེང་འདི་ང་སོ་སོའི་སྡོད་ཤག་ནས་འདུག་བྱས་ཁ་ཐུག་འབྲེལ་བ་ཞུ་གི་ཡོད། ཨ་ནི་ད་རིང་ང་ཚོ་ཀུན་གླེང་ནང་ལ་ཡ་རྒྱ་དཀར་ནག་གཉིས་ཀྱི་ད་ལྟའི་འབྲེལ་བའི་གནས་སྟངས་ལ་ཡ་རྒྱ་གར་མང་ཚོགས་ཀྱིས་ཨ་ནི་དོ་སྣང་བྱེད་ཕྱོགས་དང་། ད་ག་ནང་བཞིན་ཉེ་ཆར་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཨ་ནི་ཕྱི་ལོ་2019་ལོ་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཡ་སྙན་ཐོ་འདོན་པ་བཅས་ཨ་ནི་བརྗོད་གཞི་གཉིས་ཐོག་ལ་ཡ་གླེང་མོལ་ཞུ་ཡས་ཡིན། ཨ་ནི་ཐོག་མར་དེ་ལ་ཡ་ད་བར་ལམ་ཅིག་གི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ལ་ཡ་ད་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། ད་གནས་སྟངས་ཏོག་ཙམ་ཅིག་གི་སྟབས་མ་བདེ་བ་ཅིག་བྱུང་བའི་གནས་ཚུལ་རྐྱེན་གྱིས་རྒྱ་གར་ནང་ལ་ཡ་གང་ལྟར་ཅིག་གི་འདིའི་ཐོག་ལ་ཡ་ཅིག་གི་གླེང་སློང་དང་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཅིག་རྒྱ་དཀར་ནག་གི་ས་མཚམས་དང་འབྲེལ་བའི་གནད་དོན་དེའི་སྐོར་ལ་ཡ་ཅིག་གི་རྒྱ་གར་བ་མང་ཚོགས་དང་གསར་འགྱུར་བརྒྱུད་ལམ་ནང་ལ་ཡ་དོ་སྣང་དང་གནས་ཚུལ་སྤེལ་ཕྱོགས་ག་འདྲས་ཡོད་མེད་དང་། ད་ག་ནང་བཞིན་དེའི་རྐྱེན་གྱིས་ཨ་ནི་ཅིག་རྒྱ་གར་མང་ཚོགས་ནང་ལ་བོད་དོན་ཐོག་ལ་ཡ་དོ་སྣང་དང་དེ་འདྲའི་ཐོག་ལ་ཡ་ཅིག་གི་གནས་ཚུལ་གསར་པ་ག་རེ་ཡོང་གི་ཡོད་མེད་དེའི་སྐོར་ལ་ཡ་ཨ་ནི་ང་ཚོ་འདུག་བྱས་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ང་ཚོས་བརྗོད་གཞི་ངོ་སྤྲོད་ཞུས་པ་དེའི་ཐོག་ལ་ཡ་གླེང་མོལ་ཞུ་ཡས་ཆེད་དུ་ད་ལྟ་ལྡི་ལི་གསར་པ་ནས་ཅིག་གི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འཕགས་བོད་འབྲེལ་མཐུད་ཀྱི་ཨ་ནི་ཅིག་གི་འཇིགས་མེད་ཚུལ་ཁྲིམས་ལགས་འདུག་བྱས་གདན་འདྲེན་ཞུས་ཡོད། འཇིགས་མེད་ཚུལ་ཁྲིམས་ལགས་འཕགས་བོད་འབྲེལ་མཐུད་ཚོགས་པའི་ཨ་ནི་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་རེད། འཇིགས་མེད་ཚུལ་ཁྲིམས་ལགས་བཀྲ་ཤིས་བདེ་ལེགས། ལགས་ལགས་སོ། ཐོག་མ་དེ་ལ་ཡ་ཨ་ནི་ལྡི་ལི་དོན་ཁང་གི་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ཚབ་ཞུས་ནས་དེ་རིང་འདིར་ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཆོག་བྱས། བྱས་ཙང་ད་འཇིགས་མེད་ལགས་ད་ལྟ་ཅིག་ཕལ་ཆེར་ད་ལྡི་ལི་ནང་ལ་དེང་སང་ཏོག་དབྱིབས་ནད་དུག་དང་འབྲེལ་ནས་རྙོག་དྲ་མང་པོ་ཡོད་རེད། ཡིན་ནའི་འདུག་བྱས་ང་ཚོ་ད་རིང་ལས་རིམ་ཕེབས་པ་ལ་ཡ་ངས་ཐོག་མར་དེ་ལ་ཡ་དགའ་བསུ་ཞུ་བ་དང་ཆབས་ཅིག་ད་འདས་པའི་ཉི་མ་ཁ་ཤས་ནང་ལ་ཡ་ཅིག་གི་རྒྱ་གར་གྱི་ས་མཚམས་ད་ལ་དྭགས་ཁུལ་ལ་ཡ་རྒྱ་གར་དང་རྒྱ་ནག་གི་དམག་མི་བར་ལ་ཡ་ད་ཁོ་ཚོ་འཁྲུག་འཛིང་བཟོ་འདྲ་བྱུང་ནས་མི་བསད་པའི་དོན་རྐྱེན་དེ་འདྲའི་གནས་ཚུལ་བྱུང་། ཅིག་རྒྱ་གར་ནང་ལ་ཕལ་ཆེར་གསར་འགྱུར་བརྒྱུད་ལམ་ཁག་ནང་ལ་དེའི་སྐོར་ལ་ཞེ་པོ་ཅིག་གླེང་སློང་ཡོང་གི་ཡོད་པ་འདྲ། བྱས་ཙང་ཅིག་གི་འཇིགས་མེད་ལགས་ཀྱིས་ད་ད་ལྟ་ཐུགས་སྣང་གནང་བ་བྱས་པ་ཡིན་ན། ད་རེས་གནས་ཚུལ་དེའི་ཐོག་ལ་ཡ་རྒྱ་གར་གཞུང་གིས་ད་ཅིག་ལན་འདེབས་གནང་ཕྱོགས་རེད། ཅིག་ཐུགས་འགན་བཞེས་ཕྱོགས་འདི་ག་འདྲ་རེ་ཞིག་གནང་གི་འདུག། ད་འདི་གཞུང་གི་ངོས་ནས་ད་ཁོ་ག་འདྲས་གནང་མ་གནང་ཟེར་འདི་ད་ང་ཚོ་འདི་སྐོར་ལ་ཡ་ཆ་ཚང་ཅིག་ཞུ་ཐུབ་ཀྱི་ཡོད་མེད་ངས་ཤེས་ཀྱི་མི་འདུག། རེད་དེ་ཡིན་ནའི་ད་ལྟའི་གཞུང་གིས་ཅིག་གི་ཕ་གིའི་ཅིག་གྲ་སྒྲིག་གནང་ཕྱོགས་དང་ད་ག་ནང་བཞིན་གྱི་གནས་ཚུལ་ཕྱི་ལ་ཡ་ཡོང་སྟངས་དང་འདི་གས་བལྟས་པ་ཡིན་ན་ཚང་མ་ལོག་གི་ད་འདི་དངོས་གནས་གཟབ་གཟབ་དོགས་ཟོན་གནང་དགོས་ཡས་ཅིག། ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་འདས་པའི་རྒྱ་ནག་ཁོ་རང་གི་ལོ་རྒྱུས་བལྟས་པ་ཡིན་ན་ཁོ་རང་ཚོའི་ནང་ཁུལ་གྱི་གནས་ཚུལ་ཆེན་པོ་ཅིག་ཆགས་བྱས་ནས་མི་མང་ནང་ལོགས་ལ་བསམ་ཚུལ་མ་མཐུན་པ་གཞུང་ལ་ཡ་ངོ་རྒོལ་བྱེད་ཡ་གི་དེ་འདྲའི་གནས་སྟངས་ཅིག་འགྱུར་མ་སྲིད་པ་མ་རེད་ཤག་ཟེར་ཡ་གི་བསམ་བློ་དེ་འདྲ་ཞིག་སླེབས་པའི་སྐབས་ལ་ལམ་སང་འདིའི་རིགས་ཀྱི་གནས་ཚུལ་དེ་ཁ་བསྒྱུར་བྱེད་ཡ་གི་ཐོག་ནས་གནས་ཚུལ་དེ་འདྲ་ཅིག་གླེང་གི་ཡོད་པ་ཅིག་ལ་ཡ་ད་ལྟ་འདི་རྒྱ་གར་གཞུང་གིས་ད་ལྟ་འདུག་སེ་བྱས་ནས། ཕལ་ཆེར་རིགས་གཅིག་དེ་འདྲས་ཅིག་ཟེར་གྱི་ཡོད་པ་གཅིག་ལ་ཡ་ད་མཁས་དབང་ཁ་ཤས་ཅིག་གསུང་སྟངས་ཞུས་པ་ཡིན་ན། ཕལ་ཆེར་དེ་འདྲས་ཅིག་ཞུ་ན་མ་འགྲིག་ཡ་མི་འདུག་བསམ་གྱི་འདུག། ཡིན་པ་ཡིན་ནའི་ད་རྒྱ་གར་ནང་ལོགས་ལ་ཡ་ད་ལྟའི་གཞུང་གི་ཨ་ནི་ཅིག་ལངས་ཕྱོགས་ལབ་ན་རེད། ཅིག་གསུང་ཕྱོགས་ལབ་ན་རེད། ལྷག་པར་དུ་ཕ་གིའི་ཅིག་ད་Ministry of ད་ལྟ་Defence Ministry གི་ཕ་གིའི་སྐུ་ཚབ་ཚོ་གི་ཕ་གིའི་ཅིག་མར་ཨ་ནི་དམངས་ལ་ཕེབས་ནས་གསུང་བཤད་གནང་ཕྱོགས་དང་དེ་ཚོའི་ཐོག་ལ་ཞུས་པ་ཡིན་ན། ཁོ་རང་ཚོ་ཞེ་དྲག་གི་འདི་ལ་ཡ་དོགས་ཟོན་གནང་གི་ཡོད་པ། འགན་ཆེན་པོ་ཐོག་ནས་འདི་སྐོར་ལ་ཡ་གཟིགས་ཞིབ་གནང་གི་ཡོད་པ་ཅིག་ཚོར་བ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་ནས་འཇིགས་མེད་ལགས་ད་དཔེར་ན་ད་རེས་ཀྱི་དཔེར་ན་ལ་དྭགས་ལ་ཡ་ཅིག་ས་མཚམས་ནང་གི་ད་དེ་ག་རེ་ཟེར་དགོས་རེད། རྒྱ་ནག་དང་རྒྱ་གར་གྱི་དམག་མིའི་བར་ལ་ཡ་འཁྲུག་འཛིང་བྱུང་བའི་གནས་ཚུལ་འདི་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་འདི་ཞེ་པོ་ཅིག་གི་ཤུགས་ཆེན་པོ་ད་གང་ལྟར་ཅིག་གླེང་མོལ་བྱེད་ཀྱི་ཡོད་རེད། བགྲོ་གླེང་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག། ཅིག་རྒྱ་གར་གཞུང་གིས་ད་རེས་འདི་ལ་ཡ་ད་ཅིག་ལན་འདེབས་གནང་ཕྱོགས་དང་དེ་ཚོའི་ཐོག་ལ་ཡ་ཅིག་ཕྱོགས་འགལ་སྲིད་དོན་ཚོགས་པ་ཚོས་ཀྱིས་ག་རེ་རབ་ཅིག་འགྲེལ་བཤད་རྒྱག་གི་འདུག། ཨ་ནི་འདི་ལྟར་ལ་ཡ་ཅིག་སྲིད་དོན་དབྱེ་ཞིབ་པ་ད་མང་པོ་ཞེ་པོ་ཅིག་འདུག་ཙང་ནི་དེ་བགྲོ་གླེང་མང་པོ་བྱེད་དུས་སྲིད་དོན་དབྱེ་ཞིབ་པ་ཚོས་ཀྱིས་སྙིང་བསྡུས་རབ་ཅིག་བྱས་པ་ཡིན་ན་ཁོང་ཚོས་འདིའི་ཐོག་ལ་ཡ་ངོས་འཛིན་བྱེད་སྟངས་ག་འདྲ་བྱེད་ཀྱི་འདུག། ད་ཁོ་རང་ཚོས་ཀྱི་ཅིག་སྲིད་དོན་དབྱེ་ཞིབ་པ་ཚོས་ཀྱི་འདིའི་ཐོག་ལ་གཟིགས་ཕྱོགས་འདི་ད་ཅིག་དུས་རྒྱུན་བོད་ཀྱི་གནད་དོན་ལབ་དུས་ག་ལ་ཅིག་དེ་ག་ཅིག་གི་ད་གང་ལྟར་གནད་འགག་རིགས་ཅིག་མ་བརྩིས་པའི་བཟོ་འདྲ་བྱས། ཨ་ནི་རྒྱ་གར་དང་རྒྱ་ནག་གི་བར་ལ་བཀའ་མོལ་སླེབས་པའི་སྐབས་ལ་ཨ་ནི་རྒྱལ་ཁབ་གཉིས་ཀྱི་རྒྱལ་ཁབ་སོ་སོའི་གི་བདེ་འཇགས་དེ་དང་པོ་བརྩིས་གནང་ཡ་དེ་རང་བཞིན་ཡིན་དུས་ག་ལ། ཨ་ནི་བོད་དོན་འདི་ད་ཅིག་ཞོར་གྱི་གནས་ཚུལ་ཡིན་པའི་བཟོ་འདྲ་ཅིག་རིགས་གཅིག་ཡང་འགྲེལ་བཤད་རྒྱབ་སྟངས་ཀྱི་ཕ་གིའི་སྒྲོམ་གཞི་འདི་ལ་ཡ་བལྟས་པ་ཡིན་ན་འདི་འདྲ་ཡོད་པའི་བཟོ་འདྲ་ཅིག། ད་ཡིན་ནའི་དེ་རིང་ཁ་སང་བྱུང་བའི་གནས་ཚུལ་ད་ཧ་ལམ་ད་བདུན་ཕྲག་གཅིག་གཉིས་སྔོན་ནས་ཡང་གནས་ཚུལ་འདི་གའི་དེ་བལྟས་པ་ཡིན་ན་ ཅིག་ཨ་རིའི་གྲོས་ཚོགས་ནང་ལ་ཡ་ཨ་ནི་བོད་རང་བཙན་ཡིན་པའི་གི་དེ་འདྲའི་གི་གནས་ཚུལ་ཅིག་བྱུང་བྱས་ནས་དེ་ལ་ཡ་གསར་འགྱུར་སྤེལ་བསྡད་ཡ་བཟོ་འདྲ་ཅིག་དངོས་གནས་བཤད་ན་ད་འདི་གའི་འདི་རྒྱ་གར་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཡོད་རེད། གོང་ས་མཆོག་བཞུགས་སྒར་རྒྱ་གར་ནང་ལ་ཡོད་རེད། མངའ་སྡེ་11་ནང་ལ་གཞིས་ཆགས་ཁག་འདི་གའི་ཆ་ཚང་ལ་ཡོད་དུས་ག་ལ། དེ་ནས་གནས་ཚུལ་འདི་སྔོན་ལ་ཡ་ཐོན་དགོས་ཡ་བཟོ་འདྲ་ཅིག་ཡོད་རེད་དེ། ད་ཡིན་ནའི་ད་ལྟ་ཅིག་དབྱེ་ཞིབ་གནང་མཁན་རྟོག་ཞིབ་གནང་མཁན་ཉམས་ཞིབ་གནང་མཁན་ཚོ་གི་གཟིགས་ཕྱོགས་འདི་ལ་ཡ་དངོས་གནས་ད་གང་ལྟར་བོད་ཀྱི་གནད་དོན་འདི་ཐབས་ལམ་ཅིག་གི་ཐབས་ལམ་དངོས་གནས་འཕྲལ་ཕུགས་གཉིས་ལ་ཡ་ཕན་པའི་གི་ཐབས་ལམ་ཅིག་མ་གསལ་བ་ལ། ཨ་ནི་རྒྱ་གར་དང་རྒྱ་དཀར་ནག་གཉིས་ཀྱི་བདེ་འཇགས་དེ་ཧ་ལམ་ཧ་ལམ་ཡོང་མི་སྲིད་པའི་བཟོ་འདྲ་ཅིག་གི་གནས་སྟངས་དེ་དེ་རིང་ཆ་ལ་ཡ་གནས་ཏེ་ཡོད་རེད། ལྷག་པར་དུ་ཁོར་ཡུག་དང་དེ་ག་ནང་བཞིན་གྱི་ཅིག་ས་མཚམས་དང་དེ་འདྲ་མང་པོ་ཅིག་འབྲེལ་བ་ཡོད་པ་ཅིག་ལ་ཡ་དེ་འདྲའི་ཐུགས་སྣང་ཡོད་པ་ཅིག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་ཞུས་ན་མི་འདུག་དེ་ག་ནང་བཞིན་དབྱེ་ཞིབ་ནང་ལ་ཞུས་ན་མི་འདུག་དེ་འདྲ་ཐོན་ཡོང་གི་འདུག་ཞུ་ཡ་ཡིན། དེ་ནས་འཇིགས་མེད་ལགས། ད་དཔེར་ན་ཅིག་གི་ནམ་རྒྱུན་སྤྱིར་བཏང་མི་རྒྱ་གར་མང་ཚོགས་ནང་ལ་བོད་པའི་ག་རེ་ཟེར་དགོས་རེད། ས་མཚམས་དང་ཚོའི་ཐོག་ལ་ཡ་དོ་སྣང་ཡོད་རེད། རྒྱ་གར་དང་རྒྱ་ནག་གི་འབྲེལ་བའི་སྐོར་ལ་ཡ་དོ་སྣང་ཡོད་ཀྱི་རེད་དེ། ཡིན་ནའི་ད་ད་རེས་འདུག་བྱས་ནས་གནས་ཚུལ་ཐོན་སྟངས་བྱས་པ་ཡིན་ན། ཅིག་རྒྱ་གར་མང་ཚོགས་ནང་ལ་ཡ་ད་རེས་གནས་ཚུལ་འདིའི་རྐྱེན་བྱས་ནས་གཅིག་བྱས་ན་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་འབྲེལ་བ་ལ་ཡ་ད་ཅིག་དོ་སྣང་དང་དོགས་ཟོན་བྱེད་ཡས་དང་དེ་འདྲས་གཅིག་བྱས་ན་ཕལ་ཆེར་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་འདི་འདྲ་ཅིག་ཐོན་ཡོང་གི་འདུག་ཕ་གིར་ཅིག་འཇིགས་མེད་ལགས་ཕ་གིར་གཟིགས་པའི་སྐབས་ལ་ཡ། ད་རེས་གནས་ཚུལ་འདིའི་རྐྱེན་པས་རྒྱ་གར་མང་ཚོགས་ནང་ལ་ཡ་ད་ཅིག་རྒྱ་དཀར་ནག་འབྲེལ་བའི་ཐོག་ལ་ཡ་དོ་སྣང་བྱེད་ཡས་དེ་སྔར་ལས་ཤུགས་ཆེ་རུ་ཅིག་འགྲོ་གི་འདུག་གས། ག་འདྲ་རེད་འདུག་ལགས་འོང་། ད་འདི་ཕལ་ཆེར་ཅིག་གདོན་མི་ཟ་བར་ད་ལྟ་དེ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ཅིག་གི་ད་ལྟའི་ཆ་ལ་ཡ་རྩ་བའི་ད་ཅིག་དེ་ད་ལྟ་ང་ཚོ་Central Board of Secondary Education གི་འཛིན་གྲྭ་ལྔ་པའི་གི་དེབ་ཅིག་སྤྱི་ཚོགས་ཚན་རིག་གི་དེབ་ཅིག་ཀློག་པ་ཡིན་ན། དེ་ནང་ལ་རྒྱ་གར་གྱི་ས་མཚམས་འདི་གའི་དེ་སུ་སུ་སུ་རེད་ཟེར་བྱས་ནས་ཁྱིམ་མཚེས་རྒྱལ་ཁབ་འདི་གའི་ཞུ་བ་ཡིན་ན། འདི་ཁོ་དེབ་ནང་ལ་ཡ་བོད་བྲིས་ཡོད་རེད་མ་གཏོགས་ཅིག་དེ་ནང་ལ་ཡ་རྒྱ་ནག་དེ་གསལ་ཡོད་མ་རེད་བ། ད་ལྟ་ལོ་20་སྔོན་གྱི་དེབ་དེ་གའི་དེ་ཀློག་པ་ཡིན་ནས། ད་ཡིན་ནའི་ད་ལྟའི་ཆ་ལ་ཡ་རྩོད་གླེང་ཡོང་བསྡད་ཡ་དེ་རྒྱ་དཀར་ནག་གི་ས་མཚམས་ཟེར་བྱས་ནས་སླེབས་པ་ཡིན་ཙང་ད་གནད་དོན་འདི་འདུག་བྱས་ནས་ལྷག་ཡོང་གི་ཡོད་དུས་ག་ལ། ད་རྒྱ་གར་ཚོའི་གི་སེམས་ནང་ལ་ཡ་དངོས་གནས་བོད་དང་ཨ་ནི་རྒྱ་གར་གྱི་འབྲེལ་བ་འདི་ད་ལོ་སྟོང་ཕྲག་མང་པོ་གི་སྔོན་ལ་ཡ་འབྲེལ་བ་ཡོད་བསྡད་པ་འདི་ད་ངས་འདི་ནས་ཅིག་གི་བསྐྱར་བཤད་ཡང་བཤད་ཐོག་ནས་ཞུ་མ་དགོས་པ་རྒྱ་གར་ནང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདིའི་ནང་ནས་ད་ང་ཚོའི་འབྲེལ་བ་དང་པོ་འདི་བོད་དང་ཆགས་ཀྱི་ཡོད་རེད། རྒྱ་ནག་ལ་ཆགས་ཀྱི་མེད་པ་ཡིན་དུས་ག་ལ། ད་ང་ཚོའི་རྒྱ་ནག་གི་ད་ང་ཚོའི་ཁྲོམ་རའི་གི་ཐོག་ནས་ཞུས་ན་མི་འདུག་སྲིད་ཇུས་ཐོག་ནས་ཞུས་ན་མི་འདུག་མང་པོ་ཅིག་གི་ཐོག་ལ་ཡ་དང་པོ་ཐེ་ཇུས་གནང་བསྡད་ཀྱི་ཡོད་པ། ལྷག་པར་དུ་རྒྱ་གར་ཡར་རྒྱས་འགྲོ་བསྡད་པའི་གི་ཡར་རྒྱས་ཅིག་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་འགྲོ་བཞིན་པའི་གི་སྐབས་དེ་ལ་ཡ། ཨ་ནི་ལྷོ་ཨེ་ཤེ་ཡ་གི་རྒྱ་གར་ཁོ་རང་གི་འདི་དུམ་བུ་འདི་ནང་ལ་ཡང་མགོ་འདྲ་ཞིག་རྨོངས་བྱས་ནས་བསྡད་ཐུབ་ཡ་གི་ཐབས་དང་ཇུས་སྣ་ཚོགས་ཅིག་ད་ལྟའི་ཆ་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་བསྟེན་གྱི་ཡོད་པ་འདི། ད་མི་དམག་འདི་གའི་ག་ད་མི་དམན་པོ་གཅིག་གི་ཡིན་ན་རེད། མི་མཐོ་བོ་གཅིག་གི་ཡིན་ན་རེད། དེ་འདྲའི་གི་ཚོར་བ་ཅིག་ཡོད་པ་འདི་གསལ་པོ་ཞེ་པོ་རེད་ཤག་ཟེར་བྱས་འདི་ཞུ་ཡ་ཡིན། ལྷག་པར་དུ་དཔེར་ན་ད་ང་ཚོ་རིག་ཤ་བཏང་མཁན་ཅིག་ཆ་བཞག་པ་ཡིན་ན་རེད། ཨོ་ཊོ་བཏང་མཁན་ཅིག་ཆ་བཞག་པ་ཡིན་ན་རེད། ད་མགོ་ལ་བཞུགས་མཁན་ཚོ་མཁྱེན་གྱི་རེད་བ། ཡིན་ནའི་ད་དེ་རིང་འདི་ལ་ཡ་རྒྱ་ནག་གི་གནས་ཚུལ་དེ་འདྲའི་ཅིག་ཏོག་དབྱིབས་ཀྱི་ནད་ཡམས་འདྲ་བོ་ཅིག་ཆགས་ཚུགས་པ་ཡིན་ན་ཁོང་ཚོས་ཀྱི་གནང་སྟངས་གནང་ལུགས་འདི་གའི་འདི་གི་ཐོག་ནས་འདས་པའི་བོད་ཐོག་ལ་ཡ་སྲིད་ཇུས་ག་འདྲས་ཅིག་འཛིན་ཡོད་པ། འདི་གི་གྲུབ་འབྲས་ག་འདྲས་ཅིག་བྱུང་ཡོད་པ། ད་ད་ལྟའི་སྲིད་ཇུས་དེ་ག་རང་གི་ཨ་ནི་ཅིག་དབུ་ཁྲིད་ཁག་ཁ་ཤས་ཅིག་གིས་ཁོ་རང་ཚོའི་གི་ཅིག་སོ་སོའི་དབང་ཆ་དང་འདི་གའི་འདི་ལ་ཡ་རྩོད་ལེན་བྱས་ནས་ཁེ་བཟང་ཁོ་རང་ལ་ལྟོས་བྱས་ནས་ད་ལྟ་ས་མཚམས་ཀྱི་ཐོག་ལ་ཐེ་ཇུས་བྱེད་ཀྱི་ཡོད་པ་ཅིག་དེ་འདྲའི་གི་ད་ད་ལྟ་རྒྱ་གར་ནང་ལོགས་ལ་མེད་དུ་མ་སོང་ན་མེ་ལྕེ་དེ་རྦད་འབར་བཞིན་པའི་གི་ཚོར་བ་ཅིག་ད་ལྟའི་ཆ་ལ་ཡ་འདུག་དཔེར་ན་རྒྱ་གར་ལ་འདུག་ག་ལ་ད་ལྟ་ང་ཚོ་ད་ཅིག་ཤར་དང་ལྷོ་དང་ནུབ་བྱང་ཚང་མ་ཞུ་དགོས་རེད། ད་ལྟ་ང་སྐར་མ་ཁ་ཤས་སྔོན་ལ་ཡ་བང་ལ་ཡི་ཝེསྟ་བེང་གལ་ལ་ཡིན་བསྡད་པའི་གི་ཇུང་ཀ་སང་ཀི་ནིའུས་པེ་པར་ཟེར་ཡ་ཅིག་ཁོང་ཚོས་ཚུར་ང་ལ་ད་ལྟ་འདུག་བཅར་འདྲི་གནང་བྱས་ནས་ད་དངོས་གནས་ཀལ་ཀ་ཏ་ནང་ལ་ཡིན་ནའི་ད་འདི་ལས་འགུལ་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་བྱས་ཙང་ཨ་ནི་གི་རྡེའུ་གི་ངོས་ནས་འབྲེལ་བ་བྱས་ན་ང་ཚོས་ཨ་ནི་སྦ་ཁུག་ངོས་ནས་ཝོ་ལེཊ་ངོས་ནས་འབྲེལ་བ་བྱེད་དགོས་རེད་ཟེར་དེ་འདྲའི་བཀའ་མོལ་གསུང་གི་འདུག་རེད་བ། ཡིན་ནའི་ད་ང་ཚོས་ཞུ་ཡས་འདི་བོད་ཀྱི་ཐོག་ལ་ཡང་གནས་ཚུལ་གང་བྱུང་བ་འདི་དེ་རིང་ང་ཚོ་མངོན་གསལ་དོད་པོ་ཐོག་ནས་ད་དེ་རིང་ང་ཚོ་མཐོང་ཡ་ཡོད་པ་མཇལ་ཡ་ཡོད་པ་གི་གནས་སྟངས་ཅིག་ད་ལྟའི་ས་མཚམས་ཀྱི་གནས་སྟངས་འདིའི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་ར་སྤྲོད་ཐུབ་ཀྱི་ཡོད་པ་འདི་རེད་ཤག་ཟེར་ནས་དེ་འདྲས་ཞུ་གི་ཡོད། འདི་ག་ནང་བཞིན་གྱི་རྒྱ་གར་ནང་ལ་ཡང་ཚོར་བ་དེ་འདྲས་ཞིག་འདུག་ཞུ་ཡ་ཡིན། འཇིགས་མེད་ལགས། ད་ལྟ་གོང་གསུངས་ནས་ད་དཔེར་ན་གཅིག་གི་རྒྱ་གར་ནང་ལ་སྤྱིར་བཏང་མི་གཅིག་གི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་གནད་དོན་རེད། རྒྱ་དཀར་ནག་དང་འབྲེལ་བའི་ཐོག་ནས་བོད་ཀྱི་གནད་དོན་སྐོར་རེད། ནམ་རྒྱུན་ནས་དོ་སྣང་དང་སེམས་ཁུར་བྱེད་མཁན་ད་མང་པོ་ཡོད་རེད་དེ། ཡིན་ནའི་ད་རེས་ཀྱི་དཔེར་ན་གཅིག་གི་གོང་དུ་འཇིགས་མེད་ལགས་གསུངས་ཏོག་དབྱིབས་ཀྱི་ནད་དུག་གི་གནད་དོན་རྐྱེན་རེད། ད་ག་ནང་བཞིན་ད་ལྷག་པར་དུ་བར་ལམ་ ཅིག་ཡ་གི་ཅིག་ག་ཟེར་དགོས་རེད་ད། ལ་དྭགས་ཀྱི་ས་མཚམས་ཀྱི་རྙོག་དྲ་དང་དེ་ཚོའི་གི་རྐྱེན་བྱས་ནས་ཡང་ཅིག་བྱས་ན་འདིའི་རྐྱེན་བྱས་པ་ཡིན་སྲིད་ཀྱི་རེད་པ། གང་ལྟར་རྒྱ་གར་ནང་ལ་ཡ་ད་དཔེར་ན་ད་ལྟ་ཡ་ཅིག་ཉེ་བའི་ཆར་ལ་ཡ། ཅིག་རྒྱ་ནག་ནས་བཟོས་པའི་ཅ་དངོས་དེ་ཉོ་ཚོང་དང་བེད་སྤྱོད་བྱེད་ཡས་ཀྱི་ད་ཅིག་མར་མཚམས་འཇོག་བྱེད་ཡས་ཀྱི་ཡང་ལས་འགུལ་སྤེལ་ཡས་ཅིག་འགོ་བཙུགས་ཡོང་གི་འདུག་ཅིག་འདི་ལས་འགུལ་དེ་ཚོ་ལ་ཡ་ཅིག་རྒྱ་གར་མང་ཚོགས་ནས་དོ་སྣང་དང་འདི་ལ་ཡ་རྒྱབ་སྐྱོར་ཚོ་ག་འདྲས་ཡོང་བསྡད་ཀྱི་ཡོད་ན། ཅིག་འདི་གནས་སྟངས་ག་འདྲས་རེད་ཤག་ད་འདི་ད་རྒྱ་གར་ནང་ལ་ཡ་དེ་རིང་སྔར་དང་མ་འདྲ་བའི་གི་ཨ་ནི་རྒྱ་ནག་ལ་ཡ་རྒྱ་ནག་དམར་པོའི་གཞུང་ལ་ཡ་གལ་སྲིད་ང་ཚོས་དེ་རིང་བཟོ་འདྲ་བོ་གི་གནས་སྟངས་དེ་འདྲའི་ཅིག་ལ་ཡ་ད་གང་ལྟར་ངོས་ལེན་གྱི་དབང་གིས་ད་གང་ལྟར་ཁོང་ཚོ་ལ་ཡ་ང་ཚོ་ངོ་རྒོལ་གྱི་རྣམ་པ་ཅིག་སྟོན་དགོས་ཀྱི་ཡོད་ན། དེ་ད་ཁོང་ཚོའི་གི་དཔལ་འབྱོར་གྱི་སྲིད་ཇུས་འདིའི་ཐོག་ལ་ཡ་ད་ང་ཚོ་ངོ་རྒོལ་བྱེད་དགོས་རེད། ཨ་ནི་ཁྲོམ་རའི་གི་ཐོག་ལ་ཡ་ད་གང་ལྟར་ཁོང་ཚོའི་དབང་སྒྱུར་ཅིག་ཐད་སྒྱུར་བྱེད་ཡ་དང་དེ་གའི་རིགས་ཚང་མ་ལ་ད་ང་ཚོ་ངོ་རྒོལ་བྱེད་དགོས་རེད་ཟེར་ལབ་འདུག་ག་ལ། དཔེར་ན་རྒྱ་གར་རྒྱལ་ཡོངས་All India Traders Association གིས་ཞུ་ན་མི་འདུག་དེ་ག་ནང་བཞིན་གྱི་ཨ་ནི་Swadeshi Abhiyan བྱས་ནས་ཁོང་ཚོས་ཞུ་ན་མི་འདུག་ཨ་ནི་དེ་ག་ནང་བཞིན་གྱི་Sanskriti Jagran Manch ལབ་བྱས་ནས་ཁོང་ཚོའི་ཚོགས་པ་ད་སྣ་ཚོགས་ཡོད་པ་ཡིན་འདུག་ག་ལ། ད་དེ་རིང་འདི་ལ་ཡ་ལྟ་གྲུབ་འཛིན་མཁན་སྣ་ཚོགས་ཡིན་མིན་ལ་མ་ལྟོས་པའི་གི་ད་ང་ཚོའི་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་དེ་འདྲའི་ཅིག་བྱུང་ཡོད་པ་ཡིན་དུས་ག་ལ། ད་དུང་ཡིན་ན་ཡང་ཁོང་ཚོས་གི་བཟོས་བཞག་པའི་ཅ་དངོས་འདི་གས་དེ་ང་ཚོའི་དེའི་ཁྲོམ་རའི་ནང་ལ་ཡོང་བཅུག་ནས་ང་ཚོ་འདི་ལ་ལོངས་སུ་སྤྱོད་ནས་དངུལ་སྤྲད་ཅིང་འདི་འདྲས་བྱས་ཏེ་ད་དངོས་གནས་འདི་ཐབས་སྐྱོ་པོ་ཞེ་པོ་ཅིག་རེད། བྱས་ཙང་འདི་ལ་ཡང་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ལབ་བྱས་འདུག་ད་སང་ཉིན་གནངས་ཉིན་ཕ་གིའི་ད་ལྟ་སྤྱི་ཟླ་ཨ་ནི་བརྒྱད་པ་དགུ་པ་འདི་པ་ན་ཨ་ནི་རྒྱ་གར་ནང་ལ་ཡང་ད་ལྟ་Ganesh Mahotsav སླེབས་ཀྱི་ཡོད་རེད། དེའི་རྗེས་ལ་Dussehra དང་Diwali སླེབས་ཀྱི་ཡོད་རེད། ད་འདིའི་སྐབས་ལ་དེང་སང་ད་སྔོན་མ་ལོ་50་གོང་ལ་ཡང་གཟིགས་གནང་བ་ཡིན་ན་རྒྱ་གར་ནང་ལ་ཡང་དཔེར་ན་ཁྲོམ་ར་མང་པོ་ཅིག་རྒྱ་མི་གི་རང་བཞིན་གྱི་རྒྱ་གར་གྱི་ལྷ་དང་སྐུ་དེ་ཚོ་ཕི་ནས་བཟོས་ནས་བཏང་གནང་གི་ཡོད་དུས་ག་ལ། ད་དེ་གའི་རིགས་ཀྱི་ཡ་ད་ལྟ་ནས་བྱས་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ནས་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་གནང་གི་ཡོད་པ། ལྷག་པར་དུ་ད་ལྟ་ལྡི་ལི་གི་ཉེ་འགྲམ་ད་ལྟ་ནོའི་ཌ་དང་གྷ་ཟི་ཨ་བཱད་དང་དེ་དུ་བ་ལ་ཡིན་ན་ད་ཅིག་ཕ་གི་ལ་ཡ་བཟོ་གྲྭ་མང་པོ་ཅིག་ད་ལྟ་རང་ནས་སྒོ་བརྒྱབ་འགྲོ་གི་ཡོད་པའི་གི་ཨ་ནི་རྦད་དེ་ཐེར་འབུམ་མང་པོ་ད་ང་ཚོ་གཞུང་དངུལ་རག་གི་ཡོད་པའི་གི་གནས་ཚུལ་ཅིག་ཡོང་བསྡད་པ་རེད་ཤག་ཟེར་བྱས་ནས་དེ་འདྲས་ཞུས་ན་ཕལ་ཆེར་མ་འགྲིག་ཡ་མེད་འགྲོ་བསམ་གྱི་འདུག་དེ་ནས་འཇིགས་མེད་ལགས། ད་ལྟ་ཁོང་ཚོ་ནས་དཔེར་ན་ད་སྤྱི་བཏང་ད་ལྟའི་གི་ག་རེ་ཟེར་དགོས་རེད། ད་ཅིག་ཏོག་དབྱིབས་ནད་དུག་རེད། ད་ག་ནང་བཞིན་ཡང་ས་མཚམས་ཀྱི་དཀའ་རྙོག་དང་འབྲེལ་ནས་ད་མང་ཚོགས་ནང་ལ་ཡ་ད་ཅིག་གློ་བུར་དུ་ད་ཅིག་རྒྱ་ནག་ལ་མ་དགའ་བའི་སྡང་ཟུག་བྱས་ནས་རྒྱ་ནག་གི་ཅ་དངོས་དེ་གས་དེ་ཉོ་ཚོང་བེད་སྤྱོད་བྱེད་བཀག་འགོག་གི་ལས་འགུལ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་ཅིག་རྒྱ་གར་ཁོ་རའི་ནང་ལ་ཡ་གནས་སྟངས་ལ་འདུག་སེ་བལྟས་པ་ཡིན་ན་དཔེར་ན་ཅིག་གི་རྒྱ་ནག་ནས་བཟོས་པའི་ཅ་དངོས་དེ་གས་དེ་གོང་ཁེ་བྱས་འབོལ་བ་བྱས་ཅིག་ཉོ་ཡ་བདེ་པོ་རེ་ཡོད་དུས་ཙང་ནས། ཅིག་འཇིགས་མེད་ལགས་འདུག་ཟེར་བ་ཡིན་ན་རྒྱ་གར་ཁོ་རང་གི་གནས་སྟངས་དང་ཚུར་བལྟས་པ་ཡིན་ན། དེ་འདྲའི་ལས་འགུལ་ཅིག་སྤེལ་བ་ཡིན་ནའི་ལས་འགུལ་དེ་ལམ་ལྷོང་ག་ཚོད་ཅིག་འགྲོ་ཐུབ་ཀྱི་རེད་པས། འདི་ལ་ནུས་པ་རེ་ཐོན་ཐུབ་ཀྱི་རེད་པས། ལགས་རེད། ད་འདི་སྤྱིར་བཏང་ད་ལྟ་རྣམ་རྒྱལ་ལགས་ཀྱིས་དྲི་བ་འདུག་བཏང་གནང་བ་འདི་དངོས་ཡོད་རེད། རྒྱ་གར་ནང་ལ་ཡིན་ན་ཅིག་ཤེས་ཡོན་གྱི་ཆ་ནས་ད་ག་ནང་བཞིན་དཔལ་འབྱོར་གྱི་ཆ་ནས་སྤྱི་ཚོགས་ཀྱི་གནས་བབ་ཀྱི་ཆ་ནས་ཨ་ནི་ཅིག་གང་ལྟར་བར་ལ་ཡ་ཧེ་བག་ཆེན་པོ་བརྗོད་དུས་ག་ལ་རིགས་གཅིག་གོང་ཆུང་ཆུང་སྟབས་བདེ་པོ་ཞུ་འདུག་ལབ་ཅིག་ལམ་སང་ཁོ་འདི་ཕྱོགས་ལ་ཡ་ཨ་ནི་ཅིག་ཉོ་ཡ་དང་འདི་ཕ་གིར་ལོངས་སུ་སྤྱད་ཡ་དེ་རང་བཞིན་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་དེ་རིང་ཁ་སང་གི་རྒྱ་གར་འདི་ལ་ཡ་ཁོ་ཚར་གཅིག་ཉོ་བ་ཡིན་ན་འདིའི་གི་ནབ་ཟུག་ཅིག་ཕོག་བྱས། ཁོ་འདི་སྒོར་མོ་10་ལ་ཡ་ཅ་ལག་འདི་འདྲ་ཞིག་རག་གི་འདུག་སྟེ་སྒོར་མོ་10་འདི་གི་འགྲོ་ཡ་འདི་ཉི་མ་གཉིས་མ་ཞིག་འདང་གི་མི་འདུག་བསམ་ཡ་གི་ཁོ་ཚོར་བ་ཞིག་སླེབས་དུས་ག་ལ། ད་འདི་ཚོར་བ་འདི་རྒྱ་གར་ནང་ལ་ཡ་དཔེར་ན་རྒྱ་གར་རིང་ཁ་སང་ཆ་བཞག་པ་ཡིན་ན་ད་ལག་ཐོགས་ཁ་པར་བེད་སྤྱོད་བཏང་མཁན་ཧ་ལམ་ཧ་ལམ་འཛམ་བུ་གླིང་ནང་ལ་ཡ་ཕ་གི་ཚ་ཕ་གི་ཐེངས་གསུམ་པ་དེ་བ་ཅིག་སླེབས་འདུག་བ། དེ་ཡིན་དུས་ག་ལ་དེ་འདྲའི་གི་ད་གང་ལྟར་ཨ་ནི་གློག་དང་འཕྲུལ་ཆས་དང་དེ་འདྲའི་གི་ཅ་ལག་མང་པོ་ཞིག་སླེབས་ཀྱི་ཡོད་དུས་ག་ལ་རྒྱ་གར་ནང་ལོགས་ལ་ཡ་རང་བཞིན་གྱི་ཁོང་ཚོས་བཟོས་བཞག་པའི་གི་ཅ་ལག་དེ་ལ་ཡ་རིན་ཐང་མེད་པ། ཁོ་སྐབས་སུ་སྐབས་སུ་གི་ཅ་ལག་བྱིན་པ་མ་གཏོགས་ཅིག་འདི་ལ་ཡ་རིན་ཐང་གང་མེད་པ། ཨ་ནི་འདི་མཐའ་མ་དེ་ལ་ཁོར་ཡུག་ལ་གནོད་ཀྱི་ཡོད་པ། ཨ་ནི་འདི་ང་ཚོའི་ཁྲོམ་ར་ལ་གནོད་ཀྱི་ཡོད་པ་ཟེར་ལབ་དུས་ག་ལ་ད་ད་ལྟ་རྒྱ་གར་ནང་ལ་ཡ་ཨ་ནི་ང་ཚོའི་ཁྲོམ་ར་ཟེར་ལབ་བྱས་ནས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་Swadeshi Jagran Manch ལབ་འདི་དང་Swadeshi Abhiyan ཟེར་ཡས་འདི་གཉིས་ཀྱིས་ད་ལྟའི་གཞུང་གི་འདིའི་ཐོག་ལ་ཡ་ནི་ཅིག་མངོན་པར་གསལ་བའི་ཐོག་ནས་ཞུས་ན་རེད། མངོན་པར་མ་གསལ་བའི་ཐོག་ནས་ཞུས་ན་རེད། དེ་འདྲའི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་གྱི་ཡོད་འདུག་ག་ལ། ངས་དཔེ་མཚོན་ཞུ་བ་ཡིན་ན་ད་ནི་ཤི་ལི་གུ་རི་ལ་ཡ་ཕ་གིའི་Hong Kong Market ཟེར་ཅིག་ཡོད་རྒྱུ་ཡོངས་གྲགས་རེད། ད་གང་ལྟར་རྒྱ་ནག་ནས་ཕ་གིའི་ཅ་ལག་སླེབས་སའི་གི་ས་ལམ་གྱི་ཐོག་ནས་ད་སྟབས་བདེ་པོ་ཞེ་པོ་ཅིག་བལ་ཡུལ་བརྒྱུད་ནས་ཡོང་གི་ཡོད་རེད་ཕ་གིར། 2019་དང་2018་ལྷག་པར་དུ་2019་འདྲ་ཆ་བཞག་ན། སྐབས་དེ་དུས་ཀྱི་ཚོང་པ་མང་པོ་ཅིག་སོ་སོས་སོ་སོ་གདོང་གཏད་ནས་བསྡད་བསྡད་ཡ་མ་གཏོགས་ཅིག་གིས་འདི་སྔོན་གྱི་ལོ་ལྔ་དང་ལོ་10་སྔོན་ལ་ཡ་གཟིགས་པ་ཡིན་ན་ཕ་གིའི་ རྒྱ་གར་གྱི་ད་ལྟ་དི་ཝཱ་ལི་དང་ཧོ་ལི་དང་ད་ག་ནང་བཞིན་གྱི་དེ་ཨ་ནི་ད་ཤེ་ར་དེ་འདི་འདྲའི་སྐབས་ལ་ཧ་ལམ་གོམ་པ་གཅིག་ག་ཕ་གིའི་ནང་ལ་ཡ་ཕྱིན་པ་ཡིན་ན་གོམ་པ་རྒྱབ་སའི་ས་ཆ་མ་རག་ཡ་བཟོ་འདྲ་བོ་ཅིག་གི་ཚོང་འདི་འདྲས་ཅིག་ཡོད་རེད་དེ། ད་ཕྱིས་སུ་དེ་འདྲའི་གི་གོ་རྟོགས་དེ་འདྲའི་གི་ལས་འགུལ་སོ་སོའི་ནང་བཟོས་བཞག་པའི་ཅ་ལག་དེ་སོ་སོ་རང་གིས་ང་ཚོས་བེད་སྤྱོད་བཏང་ཐུབ་ཡ་བྱེད་དགོས་རེད་ཟེར་ལབ་འདུག་ག་དེ་འདྲའི་གི་ད་གང་ལྟར་ལས་འགུལ་རྒྱ་ཆེན་པོ་ཅིག་མི་སྒེར་དམའ་རིམ་གྱི་ཐོག་ལ་སྤེལ་ཡོང་གི་ཡོད་པའི་གི་རྒྱུ་རྐྱེན་འདི་ལ་ཡང་བརྟེན་ནས་ད་ཅི་ངས་གོང་དུ་དཔེ་མཚོན་ཞུས་པ་ནང་བཞིན་གྱི་ད་ལྟ་ཤི་ལི་གུ་རི་གི་འཁྲིས་ལ་ཡ་ཡོད་བསྡད་པའི་གི་ཀོང་མར་ཀེཊ་དེ་བ་ཕྱིན་པ་ཡིན་ན་སྐབས་དེ་དུས་2019་དང་དེ་བ་ལ་ཡིན་ན། ཚོང་པ་དེ་གས་དེ་གཅིག་གིས་གཅིག་ལ་ཡ་གདོང་བསྟན་ནས་ལས་ཀ་མི་འདུག་ཚོང་མི་འདུག་ཟེར་གྱི་བཀའ་མོལ་དེ་འདྲ་གསུངས་གནང་འདུག་བ། གདོང་ད་ལྟ་ཧོབ་ཀ་ལ་ང་ཚོ་འདུག་སེ་བྱས་ནས་མཇལ་ཕལ་ཆེར་ཡོང་གི་མ་རེད་དེ། ཡིན་ནའི་གནས་ཚུལ་ད་ལྟ་ཟླ་བ་ཁ་ཤས་རྗེས་ལ་ལོ་ཁ་ཤས་རྗེས་ལ་འདི་རིམ་པས་ཆགས་ཡ་ཡིན་པ་འདི་བརྒྱ་ཆ་100་ཕལ་ཆེར་ངེས་རེད་བསམ་གྱི་འདུག་དེ་ནས་འཇིགས་མེད་ལགས་ངས་མཐའ་མ་འདི་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་ད་རེས་གོང་དུ་མ་གཞི་རྩ་བའི་འཇིགས་མེད་ལགས་འདི་སྐོར་ངོ་ཅིག་གི་འགྲེལ་བཤད་ཏོག་ཙམ་གནང་སོང་སྟེ། ད་དཔེར་ན་ད་རེས་ཅིག་ས་མཚམས་ཀྱི་རྙོག་དྲ་རེད། ད་ག་ནང་བཞིན་ཏོག་དབྱིབས་ནད་དུག་གི་དཀའ་ངལ་རེད། དེ་ཚོའི་གི་གནས་ཚུལ་གྱི་དེའི་རྐྱེན་གྱིས་ད་ཅིག་གི་རྒྱ་བོད་ག་རེ་ཟེར་དགོས་རེད། རྒྱ་དཀར་ནག་གི་འབྲེལ་བའི་ནང་ལ་ཡ་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཆགས་པ་འདི་རྒྱ་གར་མང་ཚོགས་ཀྱི་ཅིག་ཚོར་སྣང་དང་དོ་སྣང་བྱུང་བ་འདིའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡ་དཔེར་ན་ད་ཅིག་གི་རྒྱ་གར་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་སེམས་ཁུར་ཆེ་རུ་འགྲོ་ཡས་དང་དེ་འདྲའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཤུགས་རྐྱེན་གསར་པ་འདྲ་པོ་ཅིག་ཡོང་ཡས་ཀྱི་རྣམ་པ་ཚོའི་རེ་བ་དང་ཐུགས་རེ་གནང་གི་ཡོད་ན། ལའོ་འདི་ད་ཡིན་ནི་ཡིན། ད་དཔེར་ན་རྒྱ་གར་མི་འབོར་ཆེན་པོ་ཞེ་དྲག་རེད། ཡིན་རེད་དེ་ད་དཔེར་ན་མི་འབོར་ནང་ལ་ཡ་སྣ་ཚོགས་ཡོད་པ་ཡིན་དུས་ག་ལ། དཔེར་ན་ང་རང་སྒེར་གྱི་ཉམས་མྱོང་ཅིག་ཞུས་པ་ཡིན་ན། སྔོན་མ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གི་དྷ་རམ་ས་ལ་ལ་ཡ་གཙུག་ལག་ཁང་གི་འཁྲིས་ལ་ཡོད་རེད། ཡོད་རེད་དེ། འཁྲིས་ལ་ཡ། ཨ་ནི་ཇ་ལན་དར་ནས་ཡིན་བསྡད་པའི་གི་སློབ་ཕྲུག་ཅིག་ཨ་ནི་ཕ་གིར་ལྷ་ས་དང་བོད་ཟེར་ལབ་དུས་སྐབས་ལ་ཁོང་ཚོའི་བསམ་པ་ལ་ལ་དྭགས་ནས་ཡོད་རེད་བསམ་བསམ་ཅིག་གི་དེ་འདྲའི་མཚམས་མཚམས་འགྲེལ་བཤད་རྨོངས་པའི་དབང་གིས་གནང་གི་འདུག་ཨ། དེ་ཚོ་བ་ལ་ད་འདི་ང་ཚོ་དཔེ་དུ་མ་སོང་ན་མར་མེ་གི་མཐའ་ཚང་མ་འོད་ཁྱབ་ཡོད་རེད་དེ་མར་མེའི་འོག་དེ་ལ་ནག་ཁུང་ལྷག་པ་ནང་བཞིན་གྱི་གནས་སྟངས་དེ་འདྲ་རེ་ཞིག་ཡོང་གི་ཡོད་རེད། ཡིན་པ་ཡིན་ཙང་ད་རིང་གི་གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་ད་དཔེར་ན་ང་ཚོས་དུས་རྒྱུན་ལས་འགུལ་10་སྤེལ་བྱས་ནས་གནས་ཚུལ་གཅིག་ང་ཚོ་གསལ་བཤད་ཞུ་ཐུབ་པ་ཡིན་ན་ད་དེ་རིང་ཁ་སང་ང་ཚོ་ལས་འགུལ་གཉིས་སྤེལ་ནས་ཧ་ལམ་གནས་ཚུལ་10་ཅིག་གསལ་པོ་བཟོ་ཐུབ་ཡ་གི་གནས་སྟངས་འདི་འདྲའི་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་འདི་སྟབས་མ་ལེགས་ཡ་ཅིག་ལ་ཡ་ཏོག་ཙམ་ལྡི་ལི་དང་ད་ལྟ་མི་གའི་ཨ་ནི་མ་ཧཱ་རཱཤ་ཏྲ་འདི་ནང་ནས་མུམ་བྷའི་ཁུལ་ལ་ཡ་གནས་ཚུལ་འདི་ཏོག་ཙམ་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་མ་གཏོགས་གཞན་པ་ང་ཚོ་ད་ལྟ་སྤྱི་ཟླ་བདུན་པ་བརྒྱད་པ་ནས་བྱས་ནས་སྔར་ལས་ལྷག་ལས་འགུལ་ད་ལྟ་སྤེལ་ཡ་གི་ང་ཚོ་འདུག་བང་དུ་མ་སོང་ན་ཆ་ཚང་ཅིག་བསྒྲིགས་པ་ཙམ་དུ་མིན་པའི་གི་ཨ་ནི་ང་ཚོས་ད་ལྟའི་འདི་སྔོན་ལ་ཡ་ལས་འགུལ་སྤེལ་བ་ལབ་དུས་ག་ལ་ང་རང་ཚོ་སྒྲིག་འཛུགས་ཀྱི་ད་ལྟ་དེ་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོས་འདི་ནང་ལ་ཡ་ད་ཅིག་ཨམ་བེད་ཀར་གྱི་ལྟ་གྲུབ་འཛིན་བསྡད་མཁན། གྷན་དྷི་གི་ལྟ་གྲུབ་འཛིན་བསྡད་མཁན། སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་འཛིན་བསྡད་མཁན། རྒྱལ་ཞེན་རིང་ལུགས་ཀྱི་ལྟ་གྲུབ་འཛིན་བསྡད་མཁན། འདི་མིན་པའི་གི་ད་ཚོགས་པ་མང་པོ་ཞིག་ཡོད་པ་ཡིན་དུས་ག་ལ། དེ་དག་ང་ཚོ་ཚོགས་པ་འདི་གས་ཀྱི་ཨ་ནི་བཀའ་ཤག་སྐབས་གོང་མའི་གོང་མ་གི་དགོངས་ཚུལ་ཡོད་པ་ནང་བཞིན་གྱི་ང་ཚོ་དམིགས་ཡུལ་གཅིག་ཡིན་ཙང་ལག་པའི་གཡས་པས་ག་རེ་བྱེད་ཀྱི་ཡོད་པ་དེ་གཡོན་པས་ཀྱིས་ཤེས་པ་བྱས་ནས་རྒྱ་གར་གྱི་མི་མང་ནང་ལོགས་ལ་སེམས་ཚོར་ཉེ་པོ་བྱས་ནས་ཕར་ཕྱོགས་དེ་ལ་ཁྱེད་རང་ཚོ་བི་ཀྲམ་བེ་ཏཱལ་ཟེར་ནས་སྒྲུང་ཅིག་ཡོད་རེད་པ། ཁྱོད་ང་ཚོའི་བོད་ནང་ལ་རོགས་དངོས་གྲུབ་རྡོ་རྗེ་ཟེར་གྱི་དེ་འདྲས་ཀྱི་སྒྲུང་གཏམ་དེ་འདྲས་ཡོད་རེད་ད། ཁྱེད་ཚོས་མ་ཧཱ་བྷ་རད་དང་རཱ་མ་ཡན་ཡོད་རེད་དེ་ང་ཚོ་དེ་ལ་ཡ་གླིང་གེ་སར་དང་དེ་འདྲས་ཀྱི་སྒྲུང་སྣ་ཚོགས་ཡོད་རེད་ཟེར་བྱས་ནས་དེ་འདྲས་ཀྱི་འབྲེལ་བ་ཉེ་པོ། ལྷག་པར་དུ་ཁྱེད་རང་ཚོ་ཞལ་འདོན་སྐྱོར་བ་ཡིན་ན་ཁྱེད་རང་ཚོ་དེ་ནང་ལ་ཡ་གོ་ཆོད་གང་མེད་པ། ང་ཚོ་དེ་ལ་གོ་ཆོད་རྒྱ་གར་སྐད་དུ་ལབ་ནས་ཡོད་རེད་ཟེར་བྱས་ནས་དེ་འདྲས་ཀྱི་ཐོག་ནས་ད་ལས་འགུལ་འདི་ད་ལྟ་རླབས་ཆེ་རུ་འགྲོ་ཡ་ནུས་པ་ཆེ་རུ་ཐོན་ཡ་ཡིན་པ་དེ་ངས་ཉག་གཅིག་རེད་བསམ་གྱི། ལགས་ལགས་སེ། འཇིགས་མེད་ལགས། ད་རིང་ཕ་གིར་ད་ཅིག་རྣམ་པ་ཚོ་ཕྱག་ལས་མང་པོ་ཡོད་རེད། ལྷག་པར་དུ་ད་ད་ལྟ་ཏོག་དབྱིབས་ནད་དུག་དང་འབྲེལ་བའི་གི་ལྡི་ལི་ནང་ལ་ཡ་གནས་ཚུལ་ཛ་དྲག་ཆེ་རུ་འགྲོ་བའི་དུས་སྐབས་དེ་འདྲ་ཅིག་རེད་འདུག་སྟེ། ཡིན་ནའི་ང་ཚོ་འདུག་བྱས་དུས་ཚོད་ནང་ཨ་ནི་རྒྱ་དཀར་ནག་གི་འབྲེལ་བ་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་ང་ཚོ་ཅིག་གླེང་མོལ་གནང་བ་འདི་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། འཇིགས་མེད་ལགས་ཐུགས་རྗེ་གནང་། ལགས་ལགས་སོ། རྣམ་རྒྱལ་ལགས། ང་ཚོ་གོ་སྐབས་འདུག་གནང་བྱས་ནས་དེ་ཨ་ནི་དེ་སྐད་བཏང་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན།